ཨོ་ད་དེ་ང་ཚོ་བཞི་ཨ་ནི་V4་སྒྲོལ་དཀར་ནང་མི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་གཉིས་ཀྱི་བརྙན་ཐུང་ཁྱེད་ཚོ་གི་ཐམ་ནེལ་ལ་ལྟ་ནས་ད་མང་ཆེ་ཅིག་ཧ་གོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ད་ལྟ་ཉེ་ཆར་འགྲོ་བཞིན་པ་གི་ནི་པེ་རིས་ཀྱི་ཨ་ནི་ཁ་ལོ་ད་བོད་པ་མ་བཟོ་ནས་ཝའི་རལ་ཆགས་བསྡད་འདུག་ད་དེ་ང་ཚོ་དགའ་དགོས་ཡ་གི་ཝའི་རལ་དེ་མ་རེད་རོ། ཡིན་ནའི་ད་ཁ་ལོ་ད་སྤུ་གུ་དང་དེ་འདྲའི་ག་ཅིག་ཡིན་དུས་ནི་ང་གཉིས་འགྲོ་བ་ཡིན་ན་དྲང་པོ་བཤད་ན་འདི་སྔོན་ནས་ཏིས་གོ་ཡ་གོ་སི་ར། ཡིན་ནའི་བི་ཌི་ཡོ་བརྙན་ཐུང་དེ་འདྲ་ད་དེ་རིང་གཞི་ནས་མཐོང་ས། མིག་ལྟ་ཡ་ད་དེ་འདྲ་བྱེད་དུས་ཨ་ནི་སོ་སོ་ཁ་ལོ་ད་ཕ་མ་ཅིག་ཡིན་པའི་ཐོག་ནས་དངོས་གནས་བརྙན་ཐུང་དེ་འདྲ་མཐོང་དུས་ཏིས་སེམས་པ་ལ་བློ་ཕམ་པོ་འདྲ་ཞིག་འདུག་ར། ནི། ཡང་ག་ལ་ད་ད་ལྟ་ང་གཉིས་འགྲོ་ཡིན་ན་ད་ལྟ་ཊི་བེཊ་ཚེ་རིང་གི་བཤད་རྒྱུ་དང་ཨ་ནི་A4་བོལ་གི་འདི་ངེད་ལ་བརྙན་ཐུང་བཟོ་རྒྱུ་དེ་ཚོ་ཚང་མ་ལྟ་ཡིན་པ། ཨ་ནི་ད་ལྟ་ཨིན་སི་ཊ་གྷ་རམ་ལས་ད་ལྟ་སྤུ་གུ་དེ་ཚོ་ག་ཅིག་བི་ཌི་ཡོ་བླུག་རྒྱུ་ཅིག་འདུག་ཨ་ནི་འོན་ཏེ་དེ་ངས་སུ་དེ་ཏིས་ཤའོ་ར་དེ་ནང་ལས་ཁོང་ཚོ་ག་ཅིག་བི་ཌི་ཡོ་འདྲ་ཁྱུག་ཁྱུག་མང་པོ་བླུགས་ཤག་ཨ་ནི་དེ་ཚོ་ཚང་མ་ལ་ལྟ་ནས་ནི་ད་ཁྱུག་ཙི་ཅིག་བཤད་ན་བསམས། ཁ་ཅིག་ན་ང་ཚོ་གཉིས་འགྲོ་ཡིན་ནས་ད་ང་ཚོ་ལས་སྤུ་གུ་ཡོད་རེད། ཨ་ནི་ད་ང་ཚོ་བུ་འགྲོ་ཡིན་ན་ལོ་10་ཟིན་འགྲོ་ཡོད་ར། ཨ་ནི་ད་ར་ཨ་འདྲ་ག་ལེ་ག་ལེ་བྱས་ནས་ད་ལྟ་དྲུག་པ་རྒྱག་མཁན་ད་ལྟ་འཛིན་མཁན་དེ་ཚོ་ཚང་མ་ལོ་ཚད་ད་ང་ཚོ་སྤུ་གུ་སླེབས་འགྲོ་འགྲོ་རེད་དོ། ད་ལོ་ཁ་ཤས་བཅུ་ལ་འོང་འདྲ་སླེབས་ཡོང་དུས་ཨ་ནི་བརྙན་ཐུང་འདི་འདྲའི་མཐོང་དུས་དངོས་གནས་ག་ལ་བར་ད་སེམས་པ་ལ་འཚབ་འཚབ་འགྲོ་དང་དངངས་སྐྲག་འགྲོ་ལབ་དགོས་རེད། ཨ་ནི་ཡང་དེ་སེམས་སྐྱོ་པོ་འགྲོ་བྱས་འདུག་ར། ཨ་ནི་ཡང་ཕ་མ་ད་ར་ད་ལྟ་མང་པོ་ཅིག་གི་ཕ་མ་ད་ལྟ་ཊི་བེཊ་ཚེ་རིང་གིས་ལབ་པ་ནང་བཞིན་ཕ་མ་ལབ་ཡ་དེ་སྤུ་གུ་ཡི་དགེ་རྒན་དང་པོ་རེད་ལབ་ཡ་ད་དེ་བདེན་པ་རེད་ར། ཡིན་ནའི་ད་ག་ལ་བར་སོ་སོའི་ཕ་མ་ཡིན་ནའི་ད་སུ་གཅིག་གིས་ད་དེ་འདྲའི་ག་ལ་བར་བསམ་གི་མ་རེད། ག་དུས་ཡིན་ནའི་སོ་སོའི་སྤུ་གུ་དེ་སོ་སོའི་སྤུ་གུ་དེ་ཡག་པོ་གཅིག་དང་ག་ལ་བར་ད་རེ་བ་ཡག་པོ་གཅིག་བྱེད་ཀྱི་རེད་པ། དོ་སྙིང་རྗེ་ད་ལྟ་འདི་ནང་ལ་ད་སྤུ་གུ་མི་གཅིག་ལ་ད་ལྟ་ད་མང་ཆེ་ཡིས་མཐོང་ཡོད་རེད་བསམ་གི་འདུག་སྤུ་གུ་གཅིག་ལ་སྤུ་གུ་10་15་དེ་འདྲའི་གི་རྡུང་དེ་འདྲའི་བྱེད་དུས་འདི་ནང་ལ་སྡུག་བསྔལ་གྱི་ཕ་མ་དེ་ཚོ་གིས་ད་འདྲ་ད་བསམ་ཡོད་ཀྱི་མ་རེད་རོ། སུ་གཅིག་གིས་ངའི་སྤུ་གུ་གིས་དེ་འདྲ་བྱེད་ཀྱི་རེད་བསམ་ནས། ཡ་འོན་ཏེ་ད་ཨ་ནི་འོན་ཏེ་ད་དེ་འདྲ་མཐོང་དུས་ཨ་ནི་ག་ལ་བར་དེ་སེམས་པ་གཅིག་འདུག་ད་ག་ལ་བར་ཨ་ཕ་གཅིག་ལ་ད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཡུན་རིང་པོ་རྗེས་ནས་ད་ག་ལ་བར་ཡུན་རིང་པོ་རྗེས་ནས་ད་ད་རེས་སྐད་ཆ་སྒོ་ནས་བཤད་འགྲོ་གོ་སྐབས་རག་ལབ་བར་ད་འོ་དེ་འདྲ་རེད། འོ་ནས་བྱས་ན་ད་ང་གཉིས་ག་ལ་བར་ང་འདྲ་བོ་ཅིག་ང་གཉིས་ཡིན་ན་ད་རེས་སྦལ་ཀོན་ལ་སྐྱིད་པོ་བྱས་བསྡད་ཡོད་ར། ད་ཡ་འོ་དེ་འདྲའི་བི་ཌི་ཡོ་དེ་རེད་མཐོང་དུས་ད་ལབ་གི་ད་ཡ་ཁྱོད་ཚོ་ཡུ་ཊུབ་ཡོད་རེད། ཨ་ནི་ག་ལ་བར་དེ་འདྲའི་འདྲ་བོ་ཅིག་བཤད་ན། ད་ལྟ་བུ་མོ་གཅིག་གིས་ལབ་དེ་ད་ཡ་དེ་འདྲའི་ཁྱོད་ཚོ་ཚང་མ་ལ་ཨིན་སི་ཊ་གྷ་རམ་ཡོད་རེད་ཅེས་དེ་འདྲའི་བཤད་ཐུབ་ན་ཡག་པོ་རེད། ད་འོ་དེ་མ་གཞི་གཞན་པ་ང་ལས་ཀ་ནས་སླེབས་ཡ་ད་ང་ལྷོད་ལྷོད་བསྡད་བསྡད་ཡོད་པ། ཨ་ནི་དེ་ཕྱིན་ད་ང་ད་རེས་ད་འདི་སྐོར་ལ་ང་རང་གི་ག་ལ་བར་ཉམས་མྱོང་དང་ད་ངེད་ཀྱི་ད་ང་ད་ཁོང་ཚོ་བྱེད་ཕྱོགས་ཤིག་ད་ངས་ཏིས་ད་འདི་ང་འདི་གི་ཐུ་རུ་འགྲོ་མྱོང་རྒྱུར་ད་འདི་ཕྱིན་ངས་ཁྱོད་ཚོ་ལ་ཁྱུག་བཤད་འོ་ར། ད་སྤུ་གུ་འདི་ག་ལ་བ་ད་ཧྥ་རན་སི་ལ་འདི་ཉེ་ཆར་བྱུང་རྒྱུ་འདི་ག་ལ་གུ་རུབ་ཀྱི་གཏོང་རྒྱུ་ད་འདི་ཡན་འདི་ད་གེང་གེང་ག་ཅིག་གི་རྙོག་དྲ་འགྲོ་རེད། དངོས་གནས་བྱས་ན་ག་ལ་བར་ད་འདི་ག་ཅིག་གནས་ཚུལ་ཞིག་ད་འདི་ང་ཡི་ཉི་མ་ལབ་ཐ་ར་ཊིན་ཨེཇ་ལ་ད་འདི་ན་ཚ་འདི་ཏིས་ད་ཡོད། ད་ཁ་ཅིག་ལ་འདི་ང་ཡི་འདི་ནང་ལོགས་ལ་ག་ལ་བར་ཉམས་མྱོང་འདི་ང་ལ་ཡོད། ཁ་ཅིག་ལ་ང་ཡི་ཉི་མ་སློབ་གྲྭ་འགྲོ་ར་དེ་འདྲ་བྱེད་དུས་ར་ཡ་གེང་གེང་ག་ཅིག་ད་ལུགས་སྲོལ་འགྲོ་ཅིག་ཡོད། ད་འོ་དེ་འདྲ་འགྲོ་ཅིག་ཕྱིར་ར། འདི་འོ་དེ་འདྲ་འདྲ་བོ་ད་ངས་ག་ཅིག་སྒྲུང་ཁྱུག་བཤད་བ། ག་ལ་ང་ལ་གཅིག་པ་གཅིག་ཙེ་འོ་དེ་འདྲ་བྱུང་ཡོད། ང་སྤུ་གུ་གཉིས་གསུམ་བཞི་གི་རུབ་རྒྱག་རྒྱག་ང་ལ་རྡུང་མྱོང་། རྡུང་མྱོང་ར་ཡང་། འོ་དེ་འདྲ་འདྲ་བོ་བྱས་འོ་དེ་འདྲ་བྱས་ད་ཁ་ལོ་རེད། ཉི་མ་གཅིག་འུ་ཐུག་དུས་འོ་ཡང་ཕ་གི་འཛིང་ཤོར་འོ་དེ་འདྲ་བོ་ད་འདི་ད་གུ་རུབ་དེ་འདྲ་མང་པོ་ད་དེ་འདྲ་ཕྱིན་མ་མྱོང་ར། ཉི་མ་ཡིན་ན་སློབ་གྲྭ་ལ་ཁ་རེ་ཇོཤ་ལ་ཡི་དེ་ཧིན་དི་པི་ཅར་འགྲོ་བྱེད་པ་འོ་ད་ར་སྤུ་གུ་ཁོ་ད་དྲང་པོ་བཤད་ན། ད་སྤུ་གུ་འཛིང་དེ་ཞིག་ད་སྙིང་རྗེ་དེ་ཚོ་ཀླད་པ་ལོང་ཡོད་མ་རེད་དྲང་པོ་བཤད་ན། སྙིང་རྗེ་ལ་ལོང་ཡོད་མ་རེད། ད་ཁོ་ཚོ་གིས་ད་སྐད་ཆ་ད་བི་ཌི་ཡོ་ནང་མཐོང་ས་ཡོད། སྤུ་གུ་དེ་ཚོ་ག་རེ་ནི་ག་ད་ཅིག་རྒྱ་སྟངས་ཤིག་ད་དེ་ཁོ་ཚོ་གང་ལ་ལྟ་ནས་བྱེད་གོ་ལ་ནི་ཨ་མེ་རི་ཀ་གེང་སི་ཊར་དེ་ད་ནག་རིགས་ག་ཅིག་གེང་སི་ཊར་འགྲོ་ད་འདི་ཡིན་དུ་འདོར་ད། ད་འདི་གི་དོན་དག་ཏིག་ཏིག་དེ་ཁོ་ཚོ་ཧ་གོ་མ་ད་ད་ག་ཕྱི་ལོགས་མཐོང་སྟངས་ལ་ད་དེ་སྙིང་རྗེ་མོ་ད་ཅིག་གེང་གེང་ཅིག་བྱས་ཤིག་ད། ད་དེ་ང་ཡི་འདི་ནང་ལ་འཛུལ་ཐ་རེ་ངེད་ཀྱི་མི་ཕ་ཆོས་ཉི་མ་དེ་འདྲ་རྡུང་འདྲ་མ་འདྲ་བོ་ང་ཡི་བྱེད་མྱོང་ར། དེ་འུ་ཚོ་གེང་འདྲ་བོ་ཅིག་ཟེར་ཡང་ཁོ་ཚོ་གི་ཚུར་རྡུང་བྱས་ང་ཡི་ཉེས་རྡུང་མང་པོ་རག་མྱོང་། ད་འོ་དེ་ལ་ཨ་ད་བསམ་བློ་བཏང་ན་འདི་ར་ཆོ་མེད་རྒྱུ་ག་ལ་ད་སྤུ་གུ་ཀླད་པ་མ་ལོང་རྒྱུ་གི་ད་འདི་ར་འདི་འདྲ་བ་རེད་སྙིང་རྗེ། ད་བྱུང་ན་ར་ད་འདི་སྙིང་རྗེ་ཕ་མ་སུ་ཡིན་ནའི་འདི་བྱེད་དགོས་མ་ར་འདི་འདྲ་བྱུང་ན་བསམ་དགོས་མ་ར་སུ་ཡིན་ནའི། ད་ཡང་མིན་ན་སྤུ་གུ་ཨ་ད་འདི་འདྲ་བོ་བྱས་ན་སྤུ་གུ་དཀར་པོ་འདི་ལ་ཉེས་རྡུང་མང་པོ་རག་དེ་ད་སྙིང་རྗེ། ད་འོ་ཁོ་ཡིན་ན་སྙིང་རྗེ་ཁོ་འདི་ཏིས་སྡུག་ཅག་རེད་ཁོ་ལ་སྤུ་གུ་ཚང་མ་རུབ་རྒྱག་ན་ཁོ་གཅིག་པུར་འདུག་ད་འདི་འདྲ་བྱས་ན་ཡག་པོ་མ་རག་སྙིང་རྗེ། ཨ་ནི་ཡིན་ནའི། ད་གཅིག་ནས་འོ་དེ་རེད་ཟེར་ར་གཉིས་དེ་ནས་འདི་ན་ཚ་འདི་ར་གཅིག་ག་ནས་སླེབས་ཀྱི་འདུག་ངེད་ཀྱི་མཐོང་སྟངས་ད་འདི་ངས་ཨ་ད་འདི་རྙོག་དྲ་འདི་ཨ་ད་པེ་རི་སི་ར་རེད་ད་འདི་སྔོན་མ་ནས་ངས་ལོ་བཞི་ལྔ་སྔོན་ལ་ང་མཐོང་མྱོང་འདི་འདྲ་རུ་ཅི། ད་འོ་འདི་ར་འདི་སྐབས་སུ་ལ་ང་ཚོ་ཡུ་ཊུབ་ཡོད་མ་རེད། ད་ང་འདི་དུས་བཤད་ཡོད་མ་ར། འོ་འདི་སྐབས་སུ་སྔོན་མ་འོ་འདི་འདྲའི་རེ་བ་ཞིག་ང་བྱུང་མྱོང་ཅོ་སུད་སི་ལ་ང་མཐོང་མྱོང་། འདི་འཕྲལ་འདི་ཕར་ཅིག་ལྟ་ན་ར། རྒྱ་གར་ནས་ཊི་ནེ་ཇི་ལ་ཡར་སླེབས་ར་ཁོང་ཚོ་རྒྱ་གར་ནས་ཡར་སླེབས་ཀྱི་འདུག་ཁོང་ཚོ། ཡར་སླེབས་ར་ཨ་ནི་དེ་ལ་ཨ་ནི་འོ་དེ་བྱེད་ར་སློབ་སྦྱོང་བྱེད་དགོས་ཡ་དེ་མ་བྱེད། ཨ་ནི་ཁོང་ཚོ་དེ་འདྲ་ཟ་ང་ཟིང་གི་དེ་ལ་མཐོང་ར་ཟ་ང་ཟིང་གི་དེ་ལ་དབྱིངས་མང་ང་འདྲ་བོ་བྱེད་ར་སྤུ་གུ་ཡོད་ན་དུག་ལོག་འདྲ་བོ་ཡོད་ན་བྷི་རེན་ཌེ་ཌི་གྱོན་ཡ་འདྲ་བོ་ད་འོ་དེ་ལ་དབྱིངས་མང་ང་བྱེད། ཨ་ནི་སློབ་སྦྱོང་ཕྱི་རྒྱལ་གྱི་སློབ་སྦྱོང་བྱེད་ཕྱོགས་དེ་མ་བྱུང་ཕྱི་རྒྱལ་གྱི་བྷི་རེན་ཌེ་ཌི་གྱོན་ཕྱོགས་དང་ཨ་ནི་དེ་ཟ་ང་ཟིང་གི་བྱེད་ཕྱོགས་དེ་འཇུས་ཀྱི་ད་ཁོང་ཚོ་གི་འོ་དེ་འདྲ་འདྲ་བོ་རེད། ཡ་དེ་འོ་འདི་འགྲོ་བས་ན་ད་ལྟ་ཨེ་ཕོར་བོལ་གི་མོ་དངོས་གནས་ག་རེ་ག་རེ་འདུག་ཤེས་ཀྱི་འདུག་ཨ་ཡ་སྐད་ཆ་ག་རེ་ཡིན་པ་དེ་འོ་འདི་འགྲོ་ད་མོ་རང་གི་ཤེས་ཀྱི་འགྲོ་ང་ར་བས་དངོས་གནས་འོ་འདི་ཚོར་གི་འདུག་ར་ཁ་ཅིག་ལ་ནི་འོ་འདི་རེད་ད་སྙིང་རྗེ་ག་ལ་བར་ད་རྒྱ་གར་ད་བོད་ད་དུ་བ་གོ་བ་ཡིན་ནས་སློབ་གྲྭ་དེ་དེ་སྒྲིག་འཛུགས་དམ་པོ་འདུག་ཨ་ད་དུ་བ་ལ་ཡིན་ན་སོ་སོ་མ་ཕྱིན་ནི་ཡོད་དེ་དེ་ངས་དམིགས་བསལ་མི་འདུག་འོ་འདི་བྱས་ན་ད་ཁོང་ཚོས་ཀྱི་གུ་ཡངས་པོ་འདི་སྒང་ལ་མང་ང་འགྲོ་འཆི་དགོས་ཡ་དེ་མ་བྱེད་ཨ་ནི་འདི་བ་ལ་འདི་སྒང་ལ་ད་མི་ནག་པོ་ལའོ་ར་མི་རིགས་ནག་པོ་དང་ད་དེ་འདྲ་མི་རིགས་འདྲ་མི་འདྲ་གི་ཧིབ་ཧོབ་ལ་ཡོད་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 ལྟ་དུག་ལོག་ལུག་ལུག་གྱོན་འདི་ཚོ་ག་ཅིག་ཨིན་དེ་མང་ང་ཞུ་ད་ད་ད་ལྟ་ཨ་ཕ་ཡི་ལབ་པ་ནང་བཞིན་འཛིང་ངེ་འདི་ཚོ་གི་ད་ད་སྐད་ཆ་བཤད་སྟངས་ད་ཚང་མ་ཕྱི་རྒྱལ་ག་ཅིག་ཨིན་ཇི་གི་ཅིག་ཡིན་མདོག་མདོག་བྱས་ནས་བྱེད་ཀྱི་འདུག་ཡ། ཨ་ཧྥི་རི་ཀ་ག་ཅིག་གེང་སི་ཊར་ད་ཨ་མེ་རི་ཀ་ག་ཅིག་ད་ཁོང་ཚོ་འོ་འདི་ག་ཅིག་ཨིན་ཕུ་ལུ་ཨེན་སི་འགྲོ་རྒྱུ་ག་ཅིག་དེ་རེད་ད། ཡ་ད་འོ་འདྲ་འགྲོ་ཅི་རེད་དོ་ཡ་ད་ང་གཉིས་ད་ཕ་མ་འཇན་ཁ་ཤས་ཀྱི་འོ་འདྲ་ལ་ཡོད་ད་ད་ཕ་མ་ཡིན་ནས་ལས་ཁ་ལོ་སུ་སུ་སྤུ་གུ་ལ་ལ་འོ་རེད་དེ་ཕ་མ་གི་ནོར་འཁྲུལ་རེད་ལ་ད་དེ་མ་རེད་ལབ་ན་ཡང་རེད་ར་རེད་ལབ་ན་ཡང་སྙིང་རྗེ་ཕ་མ་སུ་ཡིན་ནས་རེད་ད་ད་ང་གཉིས་ཕ་མ་ཡིན་པའི་ཐ་ནས་སུ་སུ་གི་འཚོ་བ་ཡོད་ར་ཡ་ད་ཕ་མ་ཡིན་ངེས་འདི་ཚོ་ད་ཧ་གོ་ར་ད། ཕ་མ་གིས་ད་ག་ཚོད་བྱེད་ཐུབ་ཐུབ་ད་སྤུ་གུ་ལ་བྱེད་ཀྱི་རེད་ཡ། ད་སྤུ་གུ་ཡིས་མ་ཉན་ན་ག་བྱས་ཡོད་མ་ར། ཨ་འདི་ད་ལྟ་འདི་མོ་རང་གི་ད་ལྟ་ལྷག་ཁ་རེ་ཨེ་ཕོར་བོལ་གྱི་ལབ་པ་ནང་བཞིན་རེད། མོ་རང་གི་བུ་མོ་ལ་དཔེ་བཞག་ནས་ག་འདྲ་ཡག་པོ་ལབ་ཟེར་བ་ནི་འོ་འདི་ནང་བཞིན་ལབ་མ་མཁྱེན་ན་དངོས་གནས་ད་ང་རང་གི་བསམ་ཕ་མ་ཡིན་པ་ཙམ་གྱི་ཁག་པོ་དེ་ཡོད་ར། དམིགས་བསལ་གྱི་ད་ཨ་མ་དེ་ཚོ་སེམས་པ་ཆུང་ང་འགྲོ་དོ་ཨ། ད་པ་ཕ་ཚོ་བྱས་ན་པ་ཕ་དེ་ཚོ་སོ་སོ་སེམས་པ་ལ་ཡོད་ནས་ཞུ་བཏུང་མི་འདུག་འོ་འདི་ཨ་མ་འགྲོ་ཡོད་ན་ད་ཡང་སྤུ་གུ་འདི་ག་ཅི་ཡོད་ན་སྙིང་རྗེ་ཆུ་ལོག་དང་སེམས་ཁྲལ་མང་པོ་ཞིག་སླེབས་ཡོད་ད། འོ་འདི་ད་ད་ལྟ་གཏིང་ཟབ་པོ་བསམ་བློ་བཏང་ནས་ཡ་ད་སོ་སོ་སེམས་པ་ཏིས་སྒོམ་ར་ཏིས་མཁྲེགས་པོ་བྱས་ནས་ཨ་ནི་དངོས་གནས་འདི་འདྲའི་གཞུང་ལ་ཡ་སྤྲད་བཞག་དགོས་འདུག་ཡ། ཡང་འོ་འདྲ་བྱས་ནས་ཡར་རྒྱས་འགྲོ་མཁན་ག་ཚོད་མང་པོ་འདུག་ར། ཁོང་ཚོ་ཕྱི་ལོགས་ལ་ཐོན་སུ་སུ་བྱེད་དུས་ཡང་དངོས་གནས་ཡག་པོ་ཆགས་ཀྱི་འདུག་ཡ། འོ་འདི་ད་གལ་སྲིད་ད་སྤུ་གུ་བླ་མ་ཁྱེད་ཀྱི་ཕ་མ་འདི་ཚོ་རེད་ད། ད་ང་ཚོས་ད་ལྟ་སྤུ་གུ་གཞི་ནས་ར་ང་ཚོས་འདྲ་བཤད་དུས་ཡང་ཁྱད་མཚར་པོ་འགྲོ་འདུག་ཁ་ཅིག་ལ་ནི་སོ་སོ་ལ་སོ་སོ་སྤུ་གུ་ལ་ཡ་དེ་ལ་སྤུ་གུ་དེ་སྡུག་ཅག་ཆགས་ཀྱི་ཁ་ཤས་འདུག་ཡ། ཕ་མ་ཁ་ཤས་སྤུ་གུ་ལ་ཁ་བཏང་ཡ་འདི་འདྲ་སྤུ་གུ་ལ་ཡ་དེ་ག་རེ་ཆགས་ཀྱི་ཡོད་མི་སུ་གཅིག་གིས་ལབ་ཐུབ་མ་རེད་ཡ། འོ་འདི་ནི་ཡང་ད་ར་བླ་མ་ཁྱེད་ན་དངོས་གནས་ད་འུ་ཐུག་ན་ད་འདྲ་ལ་བཏང་བཞག་ན་གལ་སྲིད་ཁོ་ཡག་པོ་ཅིག་ཆགས་ན་ཨ་ནི་སོ་སོ་དེ་སེམས་པ་སྐྱོ་སྐྱོ་སྡུག་རིགས་རྒྱག་སྐྱོ་དེ་ཡང་མ་འོངས་པ་སྤུ་གུ་དེ་ལ་ཕན་ཞིག་ཐོགས་འདུག་ཡ། འོ་འདི་ཡིན་ན་ཡང་ཡག་པོ་འདུག་ར། འོ་འདྲ་འགྲོ་ཅི་རེད་ཤག་ནི་ད་ལྟ་རེད་ད་ནི་ཅེ་སྤུ་གུ་ཕ་མ་གཞན་པ་དེ་ཚོ་གི་ག་ལ་བར་ད་བརྙན་ཐུང་འདི་འདྲའི་མ་བླུག་རོགས་བྱེད་ལབ་ཀྱི་འདུག་ལ་ས། འོ་འདི་འགྲོ་རེད་ད་ནི་ཅེ་ག་ལ་ཕ་མ་ཡང་སོ་སོ་ད་ར་ཡང་ཕ་མ་སོ་སོ་ངོ་ཚ་འོ་མར་ད་བསམ་བློ་བཏང་ནི་ཡ་ད་སྤུ་གུ་དེ་ལ་སྙིང་རྗེ་མ་འོངས་པ་ཅིག་ཆགས་ཀྱི་རེད་བསམ་ནས་ཁ་ཤས་ཡི་འདི་ངས་ལན་ལེགས་ད་ཕ་མ་དེ་ཚོ་ངོ་སྤྱིར་བཏང་གི་ཕ་མ་ཡིན་པའི་ཐོག་ནས་ད་ཕ་མ་ངོ་ཚ་ཡ་འགྲོ་ད་ག་བསམ་གི་མི་འདུག་ཡ། དྲང་པོ་བཤད་ན་ཁ་ཅིག་ནི་སོ་སོ་གི་གང་ཐུབ་ཐུབ་བྱེད་ད་ཕ་མ་ཡི་ངོ་ཚ་ཡི་ལ་ཡ་དེ་ག་ལ་འོ་རེད། ད་སྤུ་གུ་དེ་དེ་འདྲས་ཅིག་སྡུག་ཅག་ཅིག་ཁྱབ་འགྲོ་ན་སྤུ་གུ་དེ་ལ་ཅིག་བྱུང་ན་ལ་ནི་ཕ་མ་ཡི་དེ་ལ་ངོ་ཚ་ཡ་ཚབ་དེ་སེམས་ཁྲལ་མང་ང་ཆགས་གོ་རེད་ད། མ་རེད་ཁ་ཤས་ཀྱི་ཡང་ཕ་མ་དེ་སྙིང་རྗེ་ངོ་ཚ་ལ་ལེགས་ད་ངོ་ཚ་གོ་མ་རེད་ད་ཡ། ཕ་མ་ངོ་ཚ་ཡ་ཚབ་ཕ་མ་དེ་སེམས་ཁྲལ་མང་ང་བྱེད་གོ་སྙིང་རྗེ། ད་སྤུ་གུ་དེ་ལ་རྒྱུ་མ་ཁོ་ག་ཅིག་བརྙན་ཐུང་དེ་འདྲས་ཁྱབ་ན་ཁོ་ལ་ད་ར་ཁོ་ལ་སྡུག་ཅག་ཁོ་ལ་གནོད་རེད་བསམ་ཕ་མ་དེ་སེམས་ཁྲལ་བྱེད་གོ་སྙིང་རྗེ། འོ་འདི་རེད་ཡ། འོ་འདི་བྱས་ནས་ད། ད་རང་ང་ཚོ་ཡིན་ནའི་མ་འོངས་པ་ད་སྤུ་གུ་ལབ་ཡ་དེ་ལ་སོ་སོ་གིས་གང་ཐུབ་ཐུབ་བསླབ་བྱ་རྒྱག་དགོས་རེད། ཡིན་ནའི་ད་གལ་སྲིད་ཨ་འདྲས་བྱུང་ན་ད་འོ་འདྲས་འདྲ་བོ་ཅིག་རེད་ཤག་ང་རང་བསམ་ཚུལ་ད་དེ་ད་ཨ་ཕ་ད་ཁོ་འདྲ་བོ་ཡིན་ན་ཡང་ཁོ་རང་བུ་ར་ཡ་བུ་ག་ཅིག་དེ་འདྲས་བྱུང་རྒྱུ་ལ་ཡང་ཅིག་ཡོད་ར། འོ་དེ་ཡང་ཁྱོད་རང་ག་རེ་བསམ་གི་འདུག་འོ་དེ་ཏིས་ལབ་ན་ཡང་སོ་སོ་ལས་བྱུང་མྱོང་། ད་ཨ་ཕ་འདྲ་བོ་ཡིན་ན་དྲང་པོ་ཤོད་ར་སྔོན་མ་འདུག་བ་ལས་ཁ་ལོ་སྤུ་གུ་དཔེ་ཡག་པོ་རྩེ་གྲ་དེ་འདྲས་མ་རེད་ར། ཧིབ་ཧོབ་ནས་ཞུ་བོ་འདྲ་ཡག་འཁྲབ་དུས་ལ་མི་བསད་བཞག་རྒྱུ་དེ་འདྲས་མ་རེད། ཁ་ལོ་ད་ཚུ་བོ་བྱེད་ནས་ཡོང་རྒྱུ་ཨ་ནི་ཡག་པོ་ཡ་བྱེད་རྒྱུ་ཚང་མ་ཁོ་ལ་བེ་ལེན་སི་ཡོད་རེད་ཡ། འོ་དེ་བྱེད་ནས་ཨ་ནི་ཡང་ཁོ་རང་ཉམས་མྱོང་དང་ཚང་མ་ཨ་འདྲས་བཤད་དུས་ཡང་ད་ཊིན་ཨེཇ་གི་སྤུ་གུ་དེ་ཚོ་དང་ང་ཚོ་གི་སྐད་ཆ་བཤད་རྒྱུ་ཉན་གི་མ་རེད། ཡིན་ནའི་ཕ་མ་དེ་ཚོ་ལྟ་དུས་ཨ་འདྲས་ཅིག་ཡོད་ས་རེད་བསམ་ཡ། དེ་འདྲས་ང་ཚོས་ད་ལྟ་ངས་ལབ་པ་ནང་བཞིན་ད་ལྟ་ང་ཨེ་ཕོར་བོལ་ག་ཅིག་བརྙན་ཐུང་ང་གཉིས་འོ་འདྲས་ལྟ་གི་ཡོད་ར། དྲང་པོ་ལྟ་དུས་མོ་ཡི་སྐད་ཆ་བཤད་དུས་ཨ་འདྲས་ཞིག་འདུག་ཨ་བསམ་ནས་ང་ཚོས་རྗེས་མ་སྤུ་གུ་ལ་ལམ་སྟོན་བྱེད་ཡ་ཅིག་ཧ་གོ་འདུག་ཡ། མི་གཞན་པ་གི་བརྙན་ཐུང་ལྟ་ནས་འོ་འགྲོ། ད་ཕ་མ་ལྟ་མཁན་དེ་ཚོ་ལ་ད་ང་གཉིས་ཀྱི་ང་རང་གཉིས་ཀྱི་ཉམས་མྱོང་ལབ་དགོས་ར། ད་ཁོ་ཉམས་མྱོང་ང་རང་གཉིས་བསམ་ཚུལ་འོ་འདི་བཤད་ཀྱི་ཡོད་རེད་ཡ། གཞན་པ་ད་ད་ལྟ་སྤུ་གུ་དེ་ཚོ་ཡིས་ད་ང་ཚོ་བརྙན་ཐུང་ལྟ་ཡ་ཁག་པོ་རེད་རོ་ཡ། ཡ་འོ་དེ་རང་རེད། ད་སྤུ་གུ་གང་ལྟར་མང་ལྟར་ད་འོ་དེ་རེད། སྤུ་གུ་སྙིང་རྗེ་ད་ཕ་མ་ཡིན་ན་ག་ཡིན་ན་སྤུ་གུ་སུ་སྤུ་གུ་དེ་ཡག་པོ་ཅིག་བྱེད་ཅིག་བསམ་གི་རེད་མ་ཤེས་ར་སྙིང་རྗེ། ད་སྤུ་གུ་ལ་དེ་དུས་ཚོད་ལ་དེ་འོ་དེ་འདྲ་རེད། ད་དུས་ཚོད་ལ་སླེབས་དུས་ཏིས་ཁྲེབ་ཏོ་བྱས་གི་ད་དུས་ཚོད་འདྲ་བོ་ཅིག་ཡོད་ས་རེད། འོ་དེ་བརྩིས་ན་ར་ཕྱི་རྒྱལ་སྤུ་གུ་ཁོ་རང་ལ་ད་ང་ཚོ་སུད་སི་དེ་བར་སུད་སི་ཁོ་རང་ལ་བསྡད་རྒྱུ་སྤུ་གུ་ལ་ར་འོ་དེ་ན་ཚ་དེ་ཤུགས་ཆེན་པོ་མི་འདུག་དེ་སླེབས་ས་པར་ར་ཕྱི་ལོགས་ངོ་ཅོག་ནས་སླེབས་མཁན་ཞིག་ད་འོ་དེ་རེད། ད་འོ་ག་ཡིན་ནའི་མིན་ནའི་རེད། ད་སྤུ་གུ་ལ་དེ་ག་ལབ་ར། ད་ལེ་ཝེལ་འདྲ་མ་འོ་དེ་ལ་ས་ང་ཡིན་ནའི་སྔོན་མ་ལེ་ཝེལ་འདི་ནང་ལ་སླེབས་མྱོང་ར། སླེབས་མྱོང་། སྔོན་མ་ང་སློབ་གྲྭ་ཡིན་ནའི་སློབ་གྲྭ་སྤུ་གུ་ཡག་ག་ཁྲིད་ལ་མ་རེད། ཡང་སྡུག་ག་ལ་ནས་འོས་ཤི་ན་ཚོ་དེ་འདྲ་མ་རེད་ར། ད་ཁྲེབ་ཡ་འོ་དེ་ད་ང་འོ་དེ་ཚང་མ་མིག་སི་ནང་ལ་འགྲོ་མྱོང་མཐོང་ད་འདི་བཞིན་ད་ཨ་ད་ཁོང་ཚོ་བྱེད་ཆོག་ད་དེ་གཅིག་པུ་མ་ད་ཕྱིས་སུ་ཨ་ད་ང་ཚོ་ང་ད་ང་ལས་ལོ། ད་ཊིན་ཨེཇ་མ་ད་ཨ་འདོད་ཚོད་ལ་མ་ཨ་འདོད་ལོ་30་དེ་འདྲ་ད་པར་ཊི་དེ་བ་ལ་ད་འཛིང་དེ་གི་ད་གཅིག་པར་ད་ཁོང་ཚོ་འདི་འཕྲད་དེ་འདི་ཀླད་པ་ཁ་ལོ་བར་ད་འཚར་ལོངས་བྱེད་མེད་རྒྱུ་རེད་བ་ལབ་རེད། འོ་དེ་འདྲ་འགྲོ་རེད། འོ་དེ་ད་ཕ་མ་དེ་ཚོ་ག་རེ་ལབ་འོ་རེད། ཁྱེད་རང་ག་རེ་བསམ་ང་ལ་ཕ་མ་དེ་ཚོ་ད་ལ་ར་ཕ་མ་སྙིང་རྗེ་ཕ་མ་ལ་ཡ་ཕ་མ་ལ་བེད་ཡ་འདི་ལ་ནི་ཕ་མ་ཁོ་རང་རེད་འདི་ལ་ཕ་མ་གི་ད་ར་ཕ་མ་སུ་ཡིན་ནའི་ཡག་པོ་ཅིག་བྱེད་ལབ་རེད་མ་ཤེས་ར། ཕ་མ་ལ་སྙིང་རྗེ་ཁ་ལོ་རེད། ཚང་མ་ལ་བློས་བཀལ་ནས་ཡ། བློས་བཀལ་ནས་ཕ་མ་ལ་འདི་བྱེད་ལ་འདི་ལབ་ཡ་ཡོད་མ་རེད། ག་ཅི་ན་ད་འདི་ལོ་ཚད་ཀྱི་ཚང་མ་ཡ་མ་རེད། ད་གཅིག་འོ་དེར་མིན། ལམ་སྟོན་བྱེད་གལ་ཆེན་པོ། ཡ་ལམ་སྟོན་ད་ཕ་མ་བྱེད་ཀྱི་ར། ག་ཡིན་ནའི་ད་ཡ་སོ་སོ་སྤུ་གུ་ཡག་ག་བྱེད་ལབ་ཀྱི་རེད་མ་ཤེས་ལབ་མ་ར། ངས་སློབ་གྲྭ་ལ་སྤུ་གུ་རྒྱུ་སྤུ་གུ་འདི་ལ་རྡུང་རྡུང་ལབ་མ་ར། ད་ག་ཡིན་ནའི་མིན་ནའི་ར་སྤུ་གུ་ལ་འདི་བྱེད་ར་ག་ར། ཡ་ད་རོགས་པ་ར་ལས་བར་ད་སྤུ་གུ་སུ་མོ་སུ་ཡིན་ནའི་ར། ད་ང་འདྲ་བོ་སྤུ་གུ་བྱས་ན་ངའི་སྤུ་གུ་རོགས་པ་སུ་མཉམ་དུ་འགྲོ་གི་ད། ཁོ་ཆོས་ཉིད་ཅིག་མཉམ་དུ་འགྲོ་ཨ་ནི་ཁོ་འདྲ་མ་འདྲ་བྱེད་ཡིན་ཚོ་ན་ཁོས་ཉི་མ་གཅིག་ག་ལེ་ག་ལེ་འོ་དེ་འདྲའི་ཨིན་ཕུ་ལུ་ཨེན་སི་ཆགས་འགྲོ་ར། ད་རོགས་པ་རོགས་པ་ལ་ར་ལས་བར་འོ་དེ། ཡ་ཡ། ད་ངས་ནས་དོ་སྣང་ཡག་པོ་བྱེད་ན། ཡ་འོ་དེ་བྱེད་ན་ར་ད། བཀག་ཐུབ་ལབ་ན་ད་ཁག་པོ་རེད་ཡ། ཡ། ཡིན་ནའི་ཕ་མ་ལག་པ་བཅད་ཡོད་མ་ལབ་ན་འདི་འགྲིག་གོ་མ་རེད། ད་འདི་འགྲིག་གོ་ཡ། སོ་སོ་ལག་པ་ལ་ཡོད་རེད། ད་སྤུ་གུ་སོ་སོ་ག་འདྲ་བྱེད་མེད་དེ་འདྲས་མ་བྱེད། དེས་ནང་ལ་དེ་དུས་སོ་སོ་ག་འདྲ་བྱེད་མེད་ར། སྤུ་གུ་ལ་སྤུ་གུ་ཁ་ཤས་ཀྱིས་འདི་ལབ་ད་འདི་ཁོ་རང་ཕིའུ་ཅར་རེད། ཁོ་རང་ལ་དཔེ་ཀོ་ལ་བྲིས་ཡོད་ལ་འདི་ཁ་ལོ་རེད། འདི་ངའི་རེད་འདི་འདྲ་རེད་བསམ་མི་འདུག་དཔེ་ཀོ་ལ་བྲིས་ཡོད་ལ་འདོད་དེ་དེ་ནས་ཡོང་བ་དཔེ་ཀོ་ཚུར་གླེང་མ་ར། དཔེ་ཀོ་འབྲེལ་ལ་སོ་སོ་ཏིས་འབད་བརྩོན་བྱེད་དགོས་ར། འོ་དེ་ནས་སོ་སོ་ནམ་རྒྱུན་དུ་མ་རེད་ད། ནམ་རྒྱུན་དུ་རེད་ད། ཉི་མ་གཅིག་ཉི་མ་ནམ་རྒྱུན་དུ་ནས་ག་དུས་ནས་སྤུ་གུ་ལ་ཁ་ལོ་ར་བསླབ་བྱ་རྒྱབ། མི་ལ་རོགས་པ་བྱེད་ད་ར། ད་བོད་པ་གི་ལུགས་སྲོལ་ར། ད་ང་ཚོ་འདྲ་བོ་ཡིན་ན་འོ་དེ་འདྲ་བར་སྤུ་གུ་སློབ་གྲྭ་གོ་གོ་ག་དུས་འགྲོ་ནས་ཡི་གེ་ཡག་པོ་སྦྱང་། སྡུག་ཅག་མ་བྱེད་མ་ཤེས་ར། ད་སྡུག་ཅག་མ་བྱེད་འདི་ལབ་བར་ད་སྡུག་ཅག་ལབ་ན་ཁོ་ཚོ་ཧ་གོ་ར། དེ་ག་དུས་ནས་ཉུང་ཡ་ཉུང་ཉུང་བྱེད་དེ་དེ་ཀླད་པ་ལ་སྦྱར་བསྡད་ཀྱི་ར། འོ་དེ་འདྲས་ཕ་མ་འདྲ་བོ་བྱས་ན་ཕ་མ་གི་རྩིས་གཞི་ད་སོ་སོ་ཕ་མ་བྱས་པའི་ཆ་ནས་སྤུ་གུ་ལ་བསླབ་བྱ་ག་རེ་རྒྱབ་ལ། མི་ལ་སྡུག་ཅག་མ་བྱེད། མི་ལ་ག་རེ་རྐུ་མ་མ་རྒྱབ། འོ་དེ་འདྲས་འདྲ་བོ་རྟག་པར་ལ་ད་ནི་སྙིང་རྗེ་ག་དུས་ནས་སྤུ་གུ་ཀླད་པ་གཅིག་བརྗོད་འདི་བྱས་མི་འདུག་བསམ་གི་ར། འོ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་ཕ་མ་གཅིག་ཡིན་པའི་ཆ་ནས་ད། འོ་དེ་ད་སུ་ཡིན་ནའི་ད་སྤུ་གུ་ཉེས་རྟགས་ཟེར་མཁན་དེ་ཡིན་ནའི་རེད། སྙིང་རྗེ་རྡུང་མཁན་རེད། རྡུང་མཁན་དེ་ཚོའི་ཕ་མ་དེ་སྙིང་རྗེ་དགའ་གི་ཡོད་རེད་བསམ་གི་འདུག་སྙིང་རྗེ་སྤུ་གུ་གཅིག་གིས་གཅིག་རྡུང་བསྡད་ན་དགའ་གི་མ་ར། སོ་སོ་སྤུ་གུ་ཉེས་རྟགས་ཟེར་བ་ཡིན་ནའི་རེད། ཕ་ཇོ་ཞུ་མཁན་དེ་ཁོ། ཨོ་ཁེ་དེ་འདྲའི་ངན་པ་ཡིན་ན་ཕ་གི་ནག་རིལ་འདྲ་བོ་ད་ཧྥ་རན་སི་ལ་ཡིན་ན་ནག་རིལ་གྱི་འདི་བྱེད་དོ་ར། ནག་རིལ་སྤུ་གུ་ལ་རྡུང་ད་རྡུང་རྡུང་མ་ར། ད་འོ་དེ་འདི་འདྲའི་བསམ་བློ་བཏང་ན་ཡང་བརྙས་བཅོས་བྱེད་རྒྱུ་འདྲ་བོ་ར། འདི་ཏིས། འོ་དེ་བོད་པ་ན་ཏིས་འོ་དེ་ཁ་ལོ་འཇོག་ཚ་བོ་འདྲ་མཐོང་གི་ད་ཡག་པོ་དེ་མཐོང་མི་འདུག་ར། ད་ཡིན་ནའི་ད་འོ་དེ་འདྲ་འདྲ་བོ་བྱེད་ཀྱི་ད་མང་ཆེ་གི་མེ་ཇོ་རི་ཊི་འོ་དེ་འདྲ་བྱེད། དུང་ན་ཕ་གི་ནག་རིགས་ཀྱི་སྤུ་གུ་དང་ཁ་ཆེ་སྤུ་གུ་འདྲ་མ་འདྲ་དེ་འདུག་ད་འོ་དེ་ཚོ་ལ་ཕྱི་ལ་དེ་ཡང་བྱེད་ཐུབ་མ་རེད་ཁོ་ཚོ། ཡ་འོ་དེ་ཡ་ད་ཐུབ་ས་ལ་ག་དུས་ནས་འདི་བྱེད་ཀྱི་ད་ད་ཁྱོན་བསྡོམས་སྐད་ཆ་ཁ་ཤས་ནས་རེད་ད་འདི་ཚོ་ཅ་ལག་འདི་མོ་གོ་ཡ་ཅ་ལག་ཅིག་རེད། ལོ་10་ཡིན་ནའི་20་30་ལོ་50་60་ད་ག་དུས་ཡིན་ནའི་རེད་ད་ར་འོ་ཚོ་ད་ང་ལོ་ཚད་འདྲ་བོ་ཅིག་ཡིན་ནའི་རེད་ར་ད་པར་ཊི་འདྲ་བོ་ད་ག་ཡིན་ན་འཁྲུག་པ་ལབ་ཡ་དེ་ད་ངའི་བསམ་བློ་ད་ང་ཚོ་གཉིས་མ་འདི་ཕྱི་ལྟར་བསམ་བློ་བཏང་ར་འཁྲུག་པ་ལབ་ཡ་དེ་གོ་བ་ཡིན་ནའི་མོ་གོ་ཡ་ཅ་ལག་ཅིག་རེད་ཤེས་མ་ཤེས་དགོས་ཡ་གི་ཅ་ལག་དེ་ཅི་མ་རེད་ཤག་གང་ཅིའི་ཐོག་ནས་ཡིན་ནའི་ད་མཚམས་མཚམས་ཅིག་མཐོ་དམན་འགྲོ་གི་ར་མཐོ་དམན་འགྲོ་དུས་ར་ཨ་ནི་སོ་སོ་ཡ་བཟོད་སྒོམ་བྱས་ཏེ་དཔེ་ཁྱེད་ཚོ་ད་མཐོ་དམན་འགྲོ་དུས་ར་ད་མཐོ་དམན་འགྲོ་དུས་ར་སྐད་ཆ་དེ་ད་ར་ད་ང་འགྲིག་ཁོ་ད་སྙིང་རྗེ་འདི་བྱེད་བསམ་ཤེས་བྱས་ནས་ར་མ་བཞག་བཞག་ནས་སོ་སོ་སྤྱོད་ན་ར་འོ་དེ་བེ་སི་ཊི་དེ་ཡག་ཤོས་རེད་ཤག་ཁ་ཅིག་ལ་ད་ང་ཚོའི་འདི་ནང་ལོགས་ལ་འདི་གི་ག་ལབ་དགོས་རེད་འདི་གི་པོ་རོ་སེ་སི་དེ་ནང་ལ་ང་འགྲོ་མྱོང་ར། མཚམས་མཚམས་འོ་དེ་འདྲ་བྱེད་གི་ད་ད་ང་ཚོ་མཚམས་མཚམས་བཏུང་དེ་འདྲ་བྱེད་དེ་པར་ཊི་དེ་ཐུག་ཐུག་ཁྱེར་ར་དེ་ཚ་བ་འབར་ཉེ་འདྲ་དེ་འདྲ་བྱེད་དེ་ར་ད་དེ་རྙོག་དྲ་མོ་གོ་ཡ་ཅ་ལག་ཚོ་སོ་སོ་ཧ་གོ་གི་ཡོད་ན་འདི་ལ་འདི་བྱེད་ཨེ་ན་ལ་ཡི་བྱེད་བྱེད་འདི་ལ་སོ་སོ་སོ་མ་བཅག་ཐུབ་གི་ད་འོ་དེ་བཅག་ཐུབ་དུས་ར་ཨ་ནི་མི་དེ་ཡག་པོ་ཆགས་དར། ཡ་ད་སྤུ་གུ་ལ་ཡ་སྤྱིར་བཏང་གི་སྤུ་གུ་ལ་ག་ལ་བ་ད་ར་ཏིས་ཡང་བཟོད་སྒོམ་བྱེད་ཐུབ་ནས་ཡང་ཁེ་བཟང་ག་ལ་བ་ཡག་པོ་འདུག་ར། ཡིན་ནས་ཡང་ད་ར་སྙིང་རྗེ་ཡང་བེད་ཁོ་ར་མི་ཕར་ཕྱོགས་བརྙས་བཅོས་བཤད་བསྡད་ན་སྒོམ་བསྡད་ན་ད་ཡང་འདི་ཆོ་མི་འདུག་ཡིན་ནས་ད་དཔེར་ན་ཆུང་ཆུང་འཁྲུག་པ་རོ་ཅིག་ཤོར་འགྲོ་ཡོད་ན་གལ་སྲིད་མི་གཅིག་གིས་ཏིས་རྒྱབ་བཤིག་རྒྱག་ཡོད་ན་ཡང་འདི་འཁྲུག་པ་འདི་མ་ཡོང་ཡ་པའི་ཐབས་ཤེས་གཅིག་ད་རོ་ཡ། ཡིན་ནས་ད་ད་ལྟ་འགྲོ་ཡོད་ན་དངོས་གནས་མི་གཅིག་ལ་མང་པོ་ཡི་རུབ་རྒྱག་དུས་ལ་དེ་དངོས་གནས་ག་ལ་ད་བརྙས་བཅོས་བོད་པ་ཡི་ཚིག་ལ་ན་བརྙས་བཅོས་བཤད་རྒྱུ་རང་ར་འོ་འདྲ་ཡིན་ན་དངོས་གནས་སེམས་པ་སྐྱོ། ང་ནི་དང་པོ་ཞོག་བརྙན་ཐུང་འདི་ཚང་མ་ལྟ་དུས་ལྟ་ཐུབ་མ་སོང་། ཁ་ཅིག་སྙིང་རྗེ་ཚང་མ་གཅིག་ལ་རྡུང་དུས་གཅིག་འདུག་ང་ནི་དྲང་པོ་བཤད་འདྲ་ལྟ་ར་ད་སོ་སོ་ཨ་མ་ཡིན་པའི་ཐོག་ནས་ཕར་ཕྱོགས་འདུག་བི་ཌིའོ་དེ་ལྟ་དུས་སོ་སོ་སྤུ་གུ་དེ་རྡུང་ངེས་རྡུང་ས་དེ་ངའི་སྤུ་གུ་དེ་ཡིན་ན་འགྲོ་བསམ་ཡ་ཅིག་འདུག་འོ་འདི་ལི་ཡི་དུས་ཡ་སེམས་པ་ལ་འོ། ཨ་ནི་འོ་འདྲ་བྱེད་དུས་ད་ར་སྙིང་རྗེ་ཨ་ནི་ཕར་ཕྱོགས་སྤུ་གུ་དེ་ད་སྤུ་གུ་ཨ་ནི་ཕ་མ་གིས་འདྲ་མཐོང་དུས་ག་ཚོད་སེམས་པ་སྐྱོ་བོ་རེད་ཡ། ཨ་ནི་ད་ར་སྡུག་བསྔལ་དེ་ཚོ་ཡིན་ནས་ཡང་སོ་སོ་ཕ་མ་དེ་ག་ཚོད་སེམས་ཁྲལ་བྱེད་ཡོད་ད་དེ་བརྙན་ཐུང་དེ་ཐོན་དུས་ད་ང་ཚོ་སྤུ་གུ་དེ་ཚོ་འདྲ་ཆ་བཞག་མི་དེ་འདྲ་ད་ར་མ་འོངས་པ་ཁོ་ཚོ་ཁོ་སྤུ་གུ་སྔོན་མ་སྡུག་བསྔལ་དེ་རེད་ཡང་ཕ་མ་དེ་སྙིང་རྗེ་སྡུག་བསྔལ་གྱི་ཕ་མ་དེ་ཚོའི་སྤུ་གུ་དེ་ད་སེམས་ཁྲལ་ག་ཚོད་ཡོད་ད་སྙིང་རྗེ། འོ་འདི་བྱས་ནས་ཡང་ད་ལྟ་ངས་ནས་ལབ་པ་ནང་བཞིན་ད་སྤུ་གུ་དངོས་གནས་ལོ་ཚད་ལོ་18་ནས་ཡར་རྒས་ར་ད་ཚང་མ་མགོ་ཚོས་ཀྱི་ཡོད་ན་ད་འདོད་འདྲ་མུ་མཐུད་ནས་འགྲོ་ན་ད་དངོས་གནས་འདུག་པ་ཕྱི་རྒྱལ་ཁག་ལ་ཡིན་ན་ད་དངོས་གནས་གཞུང་ལ་ཁོ་རང་ཚོ་བདག་པོ་རྒྱག་འགྲོ་ན་ཡག་ཐག་ཆོད་ར་དེ་རེད་བཟོས་ནས་འགྲོ་བཞག་ཡོད་འདུག་ཡ། འོ་འདྲ་འགྲོ་བ་ཡིན་ན་ཡང་ཕ་མ་དེ་ཚོ་ཏིས་སེམས་པ་ཁྲག་ཆེ་སྒོམ་ཐུབ་ན་འོ་འདྲ་ཡག་པོ་འདུག་བསམ་གྱི་འདུག་ར། ཡིན་ནས་ད་ང་ཚོ་ད་ལྟ་བཤད་དུས་དངོས་གནས་ག་ལ་བར་ད་སེམས་པ་ལ་ཟུག་ད་རྒྱག་གི་འདུག་ད་ཡིན་ནས་བཤད་དུས་བདེ་བོ་ཡོད་རེད་ཡ། དྲང་པོ་ཤོད་སོ་སོ་བྱུང་མཁན་མི་དེ་ལ་སྙིང་རྗེ་ཡང་ད་ར་སྤུ་གུ་ཕ་གིར་བཅོལ་བཏང་ཞུ་ལབ་ནས་ཡང་ཁག་པོ་ཡོད་རེད་ཡ། ཡང་སྙིང་རྗེ་ཉི་ཟླ་ཟེར་མཁན་དེ་ཚོ་ཡིན་ནས་ཡང་སེམས་པ་ག་ཚོད་ད་ར་ད་ང་ཚོའི་ད་ལྟ་ད་ཡུ་ཊུབ་འདྲ་མི་འདྲ་མང་པོ་དཔེ་གི་བཤད་ཤེས་རོགས་ཡིན་ནས་ད་ང་ཚོ་ཚང་མ་ཡིན་ག་ལ་བར་ད་སོ་སོའི་གི་བསམ་ཚུལ་དང་ཨ་ནི་ཡང་ང་ཚོས་འདི་འདྲའི་ད་བརྙན་ཐུང་ཅིག་བཟོས་ཚར་དུས་ཡང་མི་ཁ་ཤས་ཅིག་གིས་ལྟ་གི་ཡོད་ནས་ཡང་མི་དེ་བསམ་བློ་ནང་ལ་འདི་འདྲའི་ཞིག་འགྲོ་ཡང་ཏིས་ཞིག་ད་མི་གཅིག་གཉིས་ཡིན་ནས་བསམ་བློ་བཏང་སྟངས་ཏིས་འགྱུར་བ་འགྲོ་ཐུབ་ནས་ཡང་ཕ་མ་ཡིན་ནས་ཁོ་ཚོ་ཡིས་འདི་འདྲའི་ལབ་ནས་སྤུ་གུ་དེ་ལ་འདི་འདྲའི་བསླབ་བྱ་རྒྱག་ཡ་དང་འདི་འདྲའི་ལམ་ཁ་ཞིག་འདུག་ཨ་ལབ་ནས་ཨའི་ཌི་ཡ་ལབ་འོ་ར་ད་འདི་འདྲའི་ཅིག་ཧ་གོ་ནས་ནི་ད་ང་ཚོ་གི་ག་ལ་བ་འདི་བརྙན་ཐུང་འདི་བཟོས་ནས་འགྲིག་གི་འདུག་བསམ་གི་འདུག་ར། འོ་འདི་བྱས་ནས་རེད་པོ་འདུག་གཞན་པ་ཡང་ད་ར་སོ་སོ་ཕ་མ་རང་གི་ས་ཆ་ལ་བསྡད་ན་དངོས་གནས་ང་ཚོ་འདུག་ས་བཤད་དུས་ལས་སླ་བོ་ཡོད་རེད་ཡ། མི་ཕར་ཕྱོགས་དངོས་གནས་བྱུང་མཁན་དེ་ལ་ད་དངོས་གནས་དཔེ་ཁག་པོ་རེད་ཡ། འོ་འདི་བྱས་ནས་ ད་འདི་བྱུང་ད་རྒྱུ་ད་ར་བྱུང་ད་རེད་སྙིང་རྗེ་ཕ་མ་དེ་ནས་ད་སུ་རྗེས་མ་སྤུ་གུ་དེ་ཉེ་ད་ཟེར་དེ་རེད་ཡིན་ནའི་རེད་ཁོ་རང་ཡང་ཏིས་ཁ་ལོ་རེད་ཁ་ལོ་ཁོ་རང་ཡང་ཧ་གོ་རེད། ད་ང་ཚོ་དེ་བཤད་ནས་ར་ཨ་ནི་རྗེས་ལ་སྤུ་གུ་ཉེ་ད་རྡུང་མཁན་དེ་ཚོ་ཡིན་ནའི་ར་ང་ཚོ་དེ་བཤད་ནས་ཁོ་ཚོས་ཏིས་ཧ་གོ་རེད་སྙིང་རྗེ་དེ་འདྲ་ཕྱིན་འགྲུབ་རྒྱ་ཆེན་རྡུང་རྒྱ་དེ་ཡག་ག་ཅིག་མ་རེད་མ་རེད་བསམ་ཡ་བྱོས་ར། འོ་དེ་སྤུ་གུ་དེ་ཚོས་ཧ་གོ་ར་ད་དུས་སང་དེ་ཡུ་ཊུབ་ཐུ་རུ་སྤུ་གུ་ཧ་གོ་ར་འོ་དེ་ཡག་པོ་ཡོད་རེད་བསམ་འདུག་ད་ང་ཚོ་ད་ཀྲོ་ཀྲོ་ར་གཉིས་ཆ་ལ་ཉེ་ད་ཟིན་ཡས་ད་ཞུ་ཉེ་གཉིས་ཆ་ལ་ར་ད་ང་ཚོ་སྐད་ཆ་བཤད་དེ་བྱས་ནས་སྙིང་རྗེ་ཁོ་རང་ཚོ་ཏིས་ད་ ཡ་དེ་འདྲའི་བོད་པ་སྤྱི་ཚོགས་ནང་ལ་འདྲ་འདུག་དམིགས་བསལ་ད་ད་ལྟ་ང་ཚོ་གི་བཟོ་སྐྱོ་མང་ཆེ་ཞིག་ད་བོད་སྐད་རང་རྒྱག་ནས་འགྲོ་མཐོང་སོང་ར། དེ་དྲང་པོ་བཤད་ང་ཡག་པོ་མཐོང་གི་འདུག་ག་ཅི་ན་སྤྱིར་བཏང་གི་རེད་ད་ང་རང་གི་བསམ་ཚུལ་འདྲ་བོ་ཞིག་རེད་ར། ཡིན་ནའི་མི་ཚང་མ་བསམ་ཚུལ་ལོགས་ཀ་རེད། ཡིན་ནའི་ང་བསམ་ཚུལ་ལ་གལ་སྲིད་བོད་པ་གི་སྐོར་དང་བོད་པ་གི་སྤྱི་ཚོགས་ནང་ལ་ཅིག་བྱུང་གི་ཡོད་ན་སྐུ་མཁྱེན་ནི་ག་ལ་བར་ད་ང་རང་ཡང་མི་གཞན་པ་འདྲ་བསམ་གི་ཡང་ང་རང་ཉིད་འགྲོ་ཡིན་ན་འོ་འདྲ་ཚོར་གི་འདུག་དྲང་པོ་ཞིག་བོད་སྐད་རང་རྒྱག་ན་ཡག་ག་འདུག་བསམ་གི་འདུག་ར། ག་ཅི་ལབ་ན་ད་ང་ཚོ་འདི་ཁྱབ་མང་པོ་ཞིག་ཁྱབ་ཀྱི་ཡོད་ར། ཡིན་ནའི་ཁྱབ་པ་འདི་ང་ཚོའི་གི་ཡག་པོ་ཅིག་བྱུང་ནས་ དེ་ཁྱབ་བསྒྲགས་བྱེད་འོག་མ་ར་ཡ། ད་དེ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་གཅིག་མ་འགྲིག་ཡ་དང་གཅིག་མ་བྱུང་ཡ་དང་དཔེར་ན་ག་ལ་འཛིང་ཡ་དང་ད་གཅིག་གཅིག་ཀོན་ཊོ་ཝར་སི་ཡོད་རྒྱུ་དེ་ཚོ་དམིགས་བསལ་གྱི་ཨ་ནི་བོད་སྐད་རང་རྒྱག་ནས་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་འོན་ཏེ་ག་མི་རིགས་གཞན་པ་ཧ་གོ་དགོས་ཡ་གི་འདི་གལ་མ་རེད་བ། དངོས་གནས་བྱས་ན་ར་ཡག་ག་གལ་མ་ར། ད་ཁ་ཤས་ཡ་ད་ཡང་འདི་ལབ་ཐུབ་མ་ར། ཡང་མི་སུ་སུ་ཁ་ཤས་ཀྱི་ཡང་མི་རིགས་གཞན་པ་སྐད་རྒྱག་ནས་མི་གཞན་པ་ཚོ་ཧ་གོ་ནས་ཡང་ཁོང་ཚོ་ལ་ཡག་ག་ཡོད་ལབ་ན་ཡང་མི་སུ་སུ་བསམ་ཚུལ་ལོགས་ཀ་ར། ཡིན་ནའང་ང་རང་ཉིད་ཀྱི་བསམ་ཚུལ་འདྲ་བོ་བྱས་ན་བོད་པ་ག་ཅིག་གནས་ཚུལ་བྱུང་རྒྱུ་དེ་ད་བོད་སྐད་གཙང་མ་རྒྱག་ན་ཡག་པོ་འདུག་བསམ་གྱི་འདུག་ག་ཅི་ལབ་ན་ཡག་པོ་བྱུང་རྒྱུ་དེ་ཚོ་ད་དངོས་གནས་སྐད་རིགས་ག་ཚོད་མཐོ་ལ་ག་ཚོད་ཤེས་ཐུབ་ནས་ཡག་ག་ར། ག་ཅི་མང་ཁྱབ་གོ་ར་ར། ཨ་ནི་ད་སྡུག་ག་འདྲ་བོ་འདུག་ཡ་གང་བྱུང་མང་བྱུང་འོ་དེ་ཚོ་བོད་སྐད་རྒྱག་ན་ད་བོད་པ་སྤྱི་ཚོགས་གཅིག་པུ་ཡི་ལྟ་གོ་ར། མང་ཆེ་བསྡད་གོ་ར། བོད་པ་སྤྱི་ཚོགས་ནང་ལོགས་ད་སྡུག་ག་ཡིན་ན་ཡག་ག་ཡིན་ན་ག་རེ་བཟོས་ཡིན་ན་འོ་འདི་ཡག་པོ་མཐོང་གི་འདུག་ར། གཞན་པ་ཡག་པོ་བྱུང་རྒྱུ་ཡིན་ན་ད་དངོས་གནས་ཨིན་ཇི་ཧིན་དི་ག་རེ་རྒྱག་ནས་ཡག་ཤོས་ར། ད་ཁ་ཅིག་ད་འདོད་མང་ཁྱབ་གོ་ར། ཡ་ད་སྡུག་ག་དེ་ཚོ་ད་བོད་སྐད་རང་རྒྱག་ནས་བཟོས་ན་ཡག་ག་འདུག་ང་རང་འོ་འདི་ང་རང་ཉིད་ཀྱི་བསམ་ཚུལ་འདྲ་བོ་ཞིག་ཡིན། ཨ་ནི་ད་ང་གཉིས་ག་ལབ་ཡ་འདུག་ད་འོ་དེ་འདྲ་རེད། ད་མི་སྤུ་གུ་ཨ་མདའ་དེའི་རྙོག་དྲ་ད་སྙིང་རྗེ་ཉེ་ད་ཁ་ལ་ད་དུང་འཛིང་བསྡད་རྒྱུ་དེ་ཞུ་ཉེ་དེ་ཡིན་ནའི་ཉེ་ད་ཟེར་ཡིན་ནའི་རེད། ཨ་ནི་མི་ཆེན་པོ་ཡིན་ནའི་རེད། ད་ཁ་ལ་ད་ཁོང་ཚོ་གཅིག་པུ་ལ་མ་རེད། ད་དེ་ང་རང་གི་ད་དེ་པ་ལ་སི་ད་ང་འོ་དེ་ལབ་སོང་སུ་ཡིན་ནའི་རེད། ད་ར་རྙོག་དྲ་འདྲ་བོ་ཅིག་ཁ་ལ་ར་འཛིང་ཡ་ལ་ཡ་ཞིག་ད་ར་འཛིང་ཡ་ལ་ད་ལས་སླ་བོ་རེད། དེ་ཁ་ར་སུ་སུ་ཁོང་ཁྲོ་ཟ་ན་ཕར་ཞུས་ཚུར་ཞུས། ཡང་མིན་ན་ཁྱོད་རང་གྱོང་རག་རེད། ཡང་མིན་ན་ང་གྱོང་རག་ད་འདི་ལ་ཉེ་ད་འཛིང་ཡ་ལ་ཡ་འདི་ལ་འདི་གཉིས་མ་ཤེས་ཀྱི་འདི་འགྲོ་ས་ཡོད་མ་རེད། འོ་འདི་ཕྱིན་ར་ཉེ་ད་ལ་ནི་མ་བྱུང་ན་ཡ་ཡག་ཤོས་དེ། ཡག་ཤོས་འདི་ར་འདི་འཛིང་ཡ་ལ་ཡ་ཅ་ལག་ཞིག་ར་འདི་མོ་གོ་ཡ་ཅ་ལག་འདི་མ་ཕྱིན་ན་ཡག་ཤོས་ར། ག་ཅི་ཡོད་ནི་ར་སུ་སུ་མཚམས་མཚམས་སུ་སུ་ལས་གྱོང་རག་གི་འདུག་སྐད་ཆ་ནག་པོ་ཟེར་ན་སུ་སུ་སྒོམ་ར་འདི་ཕྱིན་ན་ཡག་ཤོས་ར། བཏུང་ནས་ཡིན་ནའི་རེད་མ་བཏུང་ནས་ཡིན་ནའི་ར་འཛིང་ཡ་ལ་ཡ་འདི་ར་མོ་གོ་ཡ་ཅ་ལག་ཞིག་རེད་ཤི་ར་མ་ཤི་ར། འདི་ཁ་ལ་འདི་ཚེ་ད་རེས་ཉི་མ་གཅིག་ཐོབ་ནས་ཡང་ཕ་ཆོས་དེ་སྙིང་རྗེ་ཁོ་ཡ་བློ་ཕམ་གི་ར། ཡང་ཉི་མ་གཅིག་ཁོ་གི་འདི་བྱེད་ད་འདི་མོ་གོ་ཡ་ཆོ་མི་ཆོ་ཅ་ལག་འདི་ལ་ར་འདི་ལས་མ་ཕྱིན་ན་ཡག་ཤོས་ར། འདི་ཕྱིན་ནི་སུ་སུ་ཁ་ཅིག་ནི་ད་ལོ་ཆུང་ཆུང་འདི་ཚོ་ཡིན་ན་སྙིང་རྗེ་ད་འདི་བསམ་བློ་འདི་རྒྱ་ཆེན་པོ་བཏང་ར་ནི་ཁྱོད་ཚོ་འོ་འདི་ཁ་ལ་བར་ཧ་གོ་ར། ཡ། འོ་དེ་འདྲ་འདྲ་བོ་ཅིག་ད་འདི་ང་རང་ག་ཅིག་བསམ་ཚུལ་ཡིན། ད་འདི་ང་རང་གི་ཁ་ལ་བར་ཡ་བསམ་ཚུལ་འདྲ་བོ་ཅིག་འོ་དེ་འདྲ་བོ་ཆགས་ཀྱི་འདུག་འདི་ཁྱོད་རང་ཚོ་ལ་རེ་སྐུལ་ཡིན། ཡ་ཡ། ཨ་ནི་ང་གཉིས་ཀྱིས་ད་འོ་འདྲ་འདྲ་བོ་ཞིག་རེད་ཤག་ད་རིང་འདི་བརྙན་ཐུང་འགྲོ་བསྡད་རྒྱུ་བོད་པ་གི་སྤྱི་ཚོགས་ནང་ལོགས་ར། ཨ་ནི་གཞན་པ་ད་དམིགས་བསལ་གྱི་ད་སྤུ་གུ་གི་ཕ་མ་དེ་ཚོ་ལ་ནི་ཡ་ད་སོ་སོ་གི་གང་ཐུབ་ཐུབ་བྱེད་དགོས་ར། ད་སྔོན་ནས་ལབ་པ་ནང་བཞིན་རེད། ཨ་ནི་འདི་ལ་དམིགས་བསལ་གང་ལབ་ཡ་མི་འདུག་ར། ཨ་ནི་ད་མ་འོངས་པ་ར་ད་འདི་ང་ཚོ་འདི་ཚོ་བརྙན་ཐུང་བཟོ་དགོས་ཡ་ཚང་མ་མ་འོངས་པ་ཕ་མ་འདི་ཚོ་དང་མ་བྱུང་ཡ་འདི་ཚོ་ལ་བཟོ་དགོས་ར། ད་ད་ལྟ་འདི་བྱུང་ཚར་རྒྱུ་འདི་ཚོ་ཡིན་ན་ད་ནམ་རྒྱུན་ཡ་སྤྱིར་བཏང་གི་ང་གཉིས་འདི་འདྲའི་མི་གཞན་པ་ག་ཅིག་བརྙན་ཐུང་ལབ་དགོས་ར། ད་དེ་འདྲའི་ཊོ་པིག་དེ་འདྲའི་བརྗོད་བྱ་སྒང་ལ་བཤད་དུས་ཨ་ནི་མང་ཆེ་ཡང་འདི་བཏོན་ནས་བཤད་ཀྱི་ཡོད། ཡིན་ནའི་དེ་རིང་ང་གཉིས་ཀྱི་བི་ཌི་ཡོ་དེ་དང་པོ་འདི་ཏིས་བཏོན་དགོས་བསམ་སི་ར། ཡང་ན་དེ་བཏོན་ནས་ཆོས་གལ་མི་འདུག་ཁ་ཅིག་འདི་ཡ་ད་རྡུང་བསྡད་རྒྱུ་དེ་འདྲའི་མཐོང་དུས་ཅིག་ཏོ་ཡ་སེམས་པ་མ་སྐྱིད་པ་བྱུང་སི་ར། དྲང་པོ་བཤད་ང་འགྲོ་ཡིན་ན་ཨ་ནི་འོ་འདི་བྱས་ནས་དེ་ལ་བཏོན་ཡ་མེད་པ་ཕྱིན་པ་ང་རང་གཉིས་འདྲའི་ཁ་ཐུག་སྐད་ཆ་བཤད་བཤད་ཡ་ཕྱིན། ཨ་ནི་འོ་འདི་ད་དེ་བྱུང་ཚར་སྐྱོ་ཚར་ར། ད་དེ་མ་བྱུང་ཡ་དེ་ཚོ་ལ་རེད་ཡ་གཙོ་བོ་ར་བྱས། ཨ་ནི་ཚང་མ་ཡ་ད་སོ་སོ་སྤུ་གུ་ལ་རོགས་པ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ། ཊི་ནེ་ཨེཇ་ཆགས་དུས་ཨ་ནི་ད་འོ་འདི་ཏིས་དཀའ་ཡ་དེ་ཚོ་ཕ་མ་ལག་པ་ལ་ད་50%ད་ཡོད་རེད་བསམ་གི་འདུག་ཡ། ད་སོ་སོ་གང་ཐུབ་ཐུབ་བྱེད་ཀྱི་ར། ད་ང་རང་འདྲ་བོ་ཡིན་ན་ད་ལྟ་གཞི་ནས་རེད་ཡ་སྤུ་གུ་གིས་ནི་འོ་འདི་འདྲ་འདྲ་བོ་བྱེད་དགོས་བསམ་གི་འདུག་ད་བྱེད་ཐུབ་ཀྱི་ཡོད་མེད་ད་ཧ་གོ་གི་མ་རེད། འོ་འདི་བྱས་ད་མ་འོངས་པ་ང་འདྲ་བོ་འདྲ་བོ་ཕ་མ་ང་ཚོ་གཅིག་པ་འདྲ་བོ་འདྲ་བོ་མང་པོ་དཔེ་ཡོད་རེད་ཡ། འོ་འདི་ཚོ་འདྲ་བོ་ཡིན་ན་ད་འོ་འདྲ་ཨ་འདྲ་མཐོང་དུས་ཨ་ནི་སོ་སོ་ཏིས་ཨའི་ཌི་ཡ་རག་གི་འདུག་ཨ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་ཡ་འདྲ་བོ་ཅིག་འོ་འདྲ་འདྲ་བོ་ཞིག་རེད་ཤག་ཡ་ཡ། ཨ་ནི་ང་གཉིས་མང་པོ་ལབ་ཡ་མེད་པ་བྱས། ད་རིང་འོ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཡང་རྗེས་སུ་མཇལ་ཡོང་། ཨ་ནི་ཚང་མ་ལ་ཚེ་རིང་བདེ་བོ་ལྕགས་པོ་གཙོ་བོ། ཡ་ཡ། ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་། ཡ་ཡ། ཨ་ནི་ཚེ་རིང་ཚང་མ་ལ།